རེད་ད། དེ་རེད། འོ་དེ་རེད་ད། ང་ཚོ་ཡལ་ག་ཟེར་དེ་ལ་ཡ་ནི་ཚིག་གྲུབ་བཟོ་གི་ཡོད་རེད། ཡ་ལ་ཡལ་ག་ཡལ་ག། ཡལ་ག་ཟེར་ན་འདི་ལ་འོ་ད་ཤིང་སྡོང་ཆེན་པོ་འདི་རེད་བ། ཤིང་སྡོང་འདི་ཡིན། ཤིང་སྡོང་ཆེན་པོ་འདི་ནི་ཡལ་ག་ཟེར་དུས་ཙམ་པ་ལ་ཡ་ཁོ་གི་དེ་ལ་ཕར་ཚུར་མང་པོ་བརྐྱངས་བསྡད་ཡ་ཞིག་འདུག་དེ་ང་ཚོ་མི་ནང་བཞིན་མི་ལ་ལག་པ་ཡོད་རེད། རྐང་པ་ཡོད་རེད། འོ་དེ་ནང་བཞིན་བྱས་ཤིང་སྡོང་ལ་ཡལ་ག་ཡོད་རེད་བ། ཡལ་ག་དེ་ཚོ་ལ་ཚང་མ་ལ་ཡལ་ག་ལབ་ར། ཤིང་སྡོང་གི་ཤིང་གི་ཡལ་ག་ལབ་ར། ཤིང་སྡོང་ཟེར་ན་ད་ཤིང་དང་ཤིང་སྡོང་དེ་ཁྱད་པར་ཡོད། ཤིང་ཇི་ལྟར་ཤིང་སྡོང་ཟེར། ཤིང་སྡོང་ཟེར་དུས་ཙམ་པ་ད་དེ་ཤིང་སྡོང་པ་ཆེན་པོ་ཆེན་པོ་སྦོམ་པོ་སྦོམ་པོ་དེ་འདྲ་ཡོང་ར། འོ་ད་དེ་འདྲ་པར་དེ་ཡར་དུ་གནམ་ལ་ཡར་རྒྱབ་བྱས་དུས་ཙམ་པ་ལ་ཤིང་སྡོང་དེ་སྦོམ་སྡོང་དེ་ཞེ་དྲག་ང་ཚོ་ཧ་གོ་འོང་ད། འོ་དེ་ར། ད་ག་ད་ད་ཡལ་ག་ཟེར་དེ་ར། ཡལ་ག་ཟེར། ད་ཤ་གི་གུ་ཤི་ང་ཤིང་། ས་ད་ད་ད་ན་རོ་སྡོ་ང་སྡོང་། འའོ་ད་གི་གུ་འདི་ལ། ཡ་ལ་ཡལ་ག། མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག། ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག། ཤིང་སྡོང་ཟེར་ན་ད་ཤིང་ཆེན་པོ་ཆེན་པོ་ཤིང་། ང་རང་ཚོ་ཤིང་འདྲ་མ་འདྲ་ཡོང་གི་ར། ཤིང་ང་རང་ཚོ་ཊི་རི་ལབ་ར། ད་ཊི་རི་དེ་ལ་ཁ་ཤས་ཕ་བོ་ཡོད་རེད། ཁ་ཤས་སྦོམ་པོ་ཡོད་ར། ད་ཆེན་པོ་ཏིག་ཆེན་པོ་དེ་ཚོ་ལ་སྡོང་པོ་ལབ་ར། སྡོང་པོ་ཤིང་སྡོང་ལབ་ར། ཏིག་ཆེན་པོ་འདུག། སྐོར་ར་འདྲ་བོ་བརྒྱབ་པ་ཡིན་ན་ཨ་ནི་མི་གཉིས་གསུམ་དེ་འདྲ་འདུག་ཚུར་གཏུམ་དུས་དེ་འདྲ་དེ་འདྲ་རེད་ལབ་ར། ད་གང་ལྟར་ཆེན་པོ་ལ་ལབ་ར། ཤིང་སྡོང་ཟེར། འདི་ལ་ཡལ་ག་ཟེར་ན་ད་འདི་གི་དེ་རི་མོ་ནང་ལ་ཡོད་པ་ནང་བཞིན་པར་ནང་ལ་ཡོད་པ་ནང་བཞིན་དེ་ཚོ་ཚང་མ་ལ་ཡལ་ག་ལབ་ཀྱི་ར། འདི་ག་ཚང་མ་ཡལ་ག་རེད་ར། ཤིང་སྡོང་གི་ཡལ་ག་ལབ། ད་ཡལ་ག་མང་པོ་འདུག་ཟེར་དོ། འོ་དེ་རེད། ཤིང་སྡོང་གི་ཡལ་ག་མང་པོ་འདུག། ད་དང་པོ་དེ་ཡལ་ག་ཟེར་དེ་ཨ་ནི་ཚིག་གྲུབ་དང་པོ་དེ་གཅིག་འགྲོ་ར། ཚིག་གྲུབ་ཡལ་ག་ཟེར་དེ་དེ་ལས་སོ་དེ་ནར་དེ། འོ་དེ་རེད། ད་དེ་རྗེས་ལ་ཡང་བསྐྱར་གཉིས་པ་ག་རེ་རེད་ཟེར་ན། ཨ་ནི་ཡ་ལ་ཡལ་ག། ན་གི་གུ་ནི། ཤ་གི་གུ་ཤི་ང་ཤིང་། ས་ད་ད་ད་ན་རོ་སྡོ་ང་སྡོང་། ག་གི་གུ་གི། ཆ། ཤ་ས་ཤས། ཞ་གི་གུ་ཞི་ག་ཞིག། ར་འགྲེང་བུ་རེ་ད་རེད། ཨ་ནི་ཡལ་ག་ནི་ཤིང་སྡོང་གི་ཆ་ཤས་ཤིག་རེད་ར། ཤིང་སྡོང་གི་ཆ་ཤས་ཟེར། ཤིང་སྡོང་ཟེར་ན་ཧ་གོ་སོང་ཟེར། ཡལ་ག་ཟེར་དེ་ལབ་ཚར་ཡིན་པ། ད་ཆ་ཤས་ཟེར་ན་ག་ལབ་དགོས་རེད་ཟེར་ན། ཨ་ནི་ཁོ་གི་ང་རང་ཚོ་གི་ཨ་ནི་ད་ཆ་ཤས་ལབ་ན་ཁོ་གི་ཨ་ནི་ག་འདྲ་ལབ་དགོས་རེད། ད་ཨིན་ཇི་ཚིག་ནང་ལབ་ཟེར་ན་ད་པཱར་ཊི་ལབ་ཆོག་ར། འོ་དེ་ལབ་དགོས་ར། ཤིང་སྡོང་གི་ཨ་ནི་ཆ་ཤས་རེད། ཆ་ཤས་ལབ་དུས་ཙམ་པ་ལ་ཡ་དེའི་ནང་ལ་ག་རེ་ཚིག་ཐོས་པ་རེ་བ་ཅིག་མི་འདྲ་བ་ཅིག་ག་རེ་སླེབས་སོང་ཟེར་ན་ཆ་ཤས་ཟེར་དེ་སླེབས་སོང་། ཆ་ཤས། ཡལ་ག་དེ་ན་ཡོད་ཅེས། ཤིང་སྡོང་ཟེར་དེ་དེའི་སྔོན་ལ་ཚིག་ད་ག་རང་འགྲོ་ཚར་སོང་དེ་ཤིང་སྡོང་ཟེར། ཨོ། ད་དེ་ལ་ཆ་ཤས་ཤིག་ཁ་ས། ཡལ་ག་ནི་ཤིང་སྡོང་གི་ཆ་ཤས་ཤིག་རེད། ཡལ་ག་ལབ་དུས་ཙམ་པ་ཨ་ནི་ཤིང་སྡོང་གི་པཱར་ཊི་འདྲ་བོ་ཅིག་རེད་ལབ། ད་ཆ་ཤས་ཟེར་ན་པཱར་ཊི་ལབ་ཀྱི་རེད་ད། ཨ་ནི་དེ་བྷི་རན་ཆི་དེ་ཚོ་ཤིང་སྡོང་གི་བྷི་རན་ཆི་དེ་ཚོ་ཚང་མ་ལོ་ཨ་ནི་ཤིང་སྡོང་གི་པཱར་ཊི་ཅིག་རེད་ཟེར་བ། ད་ཡོད་རེད། ཤིང་སྡོང་ལ་ཡལ་ག་ཡོད་རེད། ཤིང་སྡོང་གི་ཡལ་ག་ལ་ལོ་མ་ཡོད་རེད་ཟེར་དེ་འདྲ་ཡོད་རེད་བ། ཨ་ནི་སྡོང་པོ་ལ་ཡལ་ག་ཡོད། ཡལ་ག་ལ་ཨ་ནི་ལོ་མ་ཡོད་ཟེར་བ། དེ་ཚོ་ཚང་མ་ལ་ལོ་མ་ལབ་ཀྱི་རེད་བ། དེ་ལྗང་གུ་ལྗང་གུ་དེ་ཚོ་ལ་ཡ་ལིཕ་ལབ་ཀྱི་རེད་ཨིན་ཇི་ནང་ལ། འོ་དེ་རེད་བ། འོ་དེ་བྱས། ད་དེ་ནས་ཤ་གི་གུ་ཤི་ང་ཤིང་། ས་ད་ད་ད་ན་རོ་སྡོ་ང་སྡོང་། ས་ན་རོ་སོ་ག་ས་སོགས། ན་ས་ནས། མ་གི་གུ་མི། ལ། ད་འོ་ག་ན་རོ་དགོ་ས་དགོས། པ་འ་གི་གུ་ཡི། ཨ་ནི་ར་ལ་བཏགས་རླ་ཞབས་ཀྱུ་རླུ་ང་ས་རླུང་། ར་ག་རག། ག་གི་གུ་གི། ར་འགྲེང་བུ་རེ་ད་རེད། ཤིང་སྡོང་སོགས་ནས་མི་ལ་དགོས་པའི་རླུང་རག་གི་རེད་ཟེར་བ། ད་འདི་ལིཕ་གི་པར་ཅིག་སྦྱར་མི་འདུག་དེ་རེད། མི་འདི་གི་ཁ་ལ་ལིཕ་པར་འདྲ་བོ་སྦྱར་འདུག་ད་འདི་ཨེག་ཛམ་པལ་འདྲ་བོ་རེད། ད་ང་ཚོ་དཔེ་འདྲ་བོ་ཅིག་སྟོན་དགོས་ར། ཨ་ནི་མི་འཚོ་ཡ་ལ་ཨོག་སི་ཇན་དགོས་ར་བ། མི་འཚོ་ཡ་ལ་ཟེར་ན་མི་གནས་ཐུབ་ཡ་ལ། མི་གནས་ཐུབ་ཡ་ལ། ཨ་ནི་ང་ཚོ་འགྲོ་བ་མིའི་རིགས་ཟེར་བ་ར། ད་འགྲོ་བ་རིགས་དྲུག་ལབ་ར། དེ་ཚོ་ཚང་མ་གནས་ཡ་ལ་ཡ་ཨ་ནི་ཨོག་སི་ཇན་དེ་དགོས་ར། ཨོག་སི་ཇན་དེ་མེད་པ་ཡིན་ན་ཨ་ནི་ང་ཚོ་བསྡད་ཐུབ་མ་ར། བྱས་ཙང་ང་ཚོ་ད་དེང་སང་དུས་ཚོད་ལ་ཡིན་ན་ནི་ནད་པ་མང་པོ་ད་ལྟ་ཀོ་རོ་ན་བྷའི་ར་སི་དེང་སང་ནད་པ་ག་རེ་རེད་ཟེར་ན་མི་ཚང་མ་ལ་དབུགས་མ་འདང་བ་ཤི་འགྲོ་གི་ར། མི་མང་པོ་ཅིག་དབུགས་མ་འདང་བ་བྱས་གྲོངས། དེ་དབུགས་མ་འདང་ས་དེ་ག་རེ་འདང་གི་ཡོད་མ་རེད། ང་ཚོ་ཨོག་སི་ཇན་ཅིག་འདང་གི་ཡོད་མ་རེད། མི་ལ་དགོས་ཡག་གི་རླུང་ཨོག་སི་ཇན་ཅིག་ལབ་ཀྱི་ཡོད་རེད་བ། H2O ལབ་ཀྱི་འདུག་བ། ཚན་རིག་ནང་ལ་ཡ། འོ་དེ། འོ་དེ་མ་འདང་ནས་མི་མང་པོ་ཤི་འགྲོ་གི་ར། དེ་རླུང་ཟེར། སྲོག་རླུང་ལབ། ནམ་རྒྱུན་ང་སྲོག་རླུང་ཟེར། སྲོག་ང་རང་ཚོ་མི་ཚོ་བསྡད་ཐུབ་ཡག་གི་ཆེད་དུ། མི་ཚོ་གནས་ཐུབ་ཡག་གི་ཆེད་དུ། ཨ་ནི་མི་ཤི་མ་འགྲོ་ཡག་ཆེད་དུ་མི་ལ་ག་རེ་དགོས་རེད། རླུང་དགོས་ར། ངེས་པར་དུ་རླུང་། རླུང་མེད་སོང་ན་གཞན་པ་ག་རེ་ག་རེ་ཡོད་ནའི་ད་ནི་སྲོག་རླུང་ལབ་དགོས་ར། ད་སྲོག་རླུང་ཨོག་སི་ཇན་ཟེར་དེ་མེད་པ་ཡིན་ན་མི་ཤི་འགྲོ་གི་ར། གཞན་པ་ག་རེ་ཡོད་ནའི་ལས། འོ་དེ་རེད། ད་ལྟ་ནད་པ་དེ་ཚོ་ཚང་མ་ལ་ཀོ་རོ་ན་བྷའི་ར་སི་མི་ཚང་མ་ལ་རླུང་མ་འདང་བྱས་ནས་མི་མང་པོ་ རླུང་མགྱོགས་པོ་མགྱོགས་པོ་སྤྲད་མ་ཐུབ་བྱས་ལྡང་མ་ཐུབ་བྱས་བྱས་ནི་གྲོངས་འགྲོ་གི་ཡོད་ར། འོ་དེ་ལ་འོ་ད་ག་ན་ཤིང་སྡོང་སོགས་ནས་མི་ལ་འགོས་པའི་རླུང་རག་གི་རེད་ཟེར་དུས་ཙམ་པ་ལ། ཤིང་སྡོང་འདི་ཚོ་གི་ནས་ཤིང་སྡོང་དང་ད་ག་རེ་ཡིན་ནའི་ལས་ད་ད་ལྟ་རྩྭ་དང་ད་འདི་འདྲ་མང་པོ་ཡོང་གི་ར། ད་ཤིང་སྡོང་། འོ་ཤིང་སྡོང་གི་རིགས་འདྲ་མ་འདྲ་ཡོང་གི་ར། འོ་འདི་ཚོ་ཚང་མ་ལོ་ནས་ང་ཚོ་ལ་ཡ་ནི་ག་རེ་རག་གི་རེད་ཟེར་ན། ང་རང་ཚོ་ལ་དགོས་ཡག་གི་རླུང་དེ་ཡག་པོ་རག་གི་རེད་ཟེར་བ། རླུང་། སྲོག་རླུང་། ང་ཚོ་ཤིང་ནགས་བཅད་རྒྱུ་ཡོད་མ་རེད་ཟེར་གྱི་འདུག་ཨ། ཨ་ནི་ད་ལྟ་ཕོ་རེ་སི་ལབ་ཀྱི་རེད། ཨིན་ཇི་ནང་ཤིང་ནགས་ཟེར་ཕོ་རེ་སི། འོ་དེ་ཚོ་ཚང་མ་ཕར་གཏུབ་དེ་འདྲས་མང་པོ་བྱས་ཡོད་མ་རེད། ཨ་ནི་ང་ཚོ་ཤིང་མང་པོ་བཏབ་དགོས་རེད་ཟེར་གྱི་འདུག་ཤིང་མང་པོ་བཏབ་དགོས་རེད། ཤིང་མང་པོ་བཏབ་སོང་ན་ཨ་ནི་རླུང་གཙང་མ་ཆགས། ཁོ་གི་ཨ་ནི་རླུང་ཤིང་ག་རེ་ཟེར། རླུང་གཙང་མ་དེ་རླུང་ཤིང་སྡོང་གི་རླུང་གཙང་མ་དེ་ང་ཚོ་ལ་ཚུར་སྤྲད་དགོས་ར། ང་ཚོ་གི་འདི་སྣུམ་ཐུབ་དུས་ང་ཚོ་གི་འདི་བེད་སྤྱོད་བྱེད་ཐུབ་དུས་ང་ཚོ་འཚོ་གནས་ཐུབ་ཀྱི་ཡོད་ར། དེ་མ་གཏོགས་ཤིང་སྡོང་དང་དེ་ཚོ་མང་པོ་མེད་པ་ནི་ཨ་ནི་དབུགས་མ་བཏང་བའི་དཀའ་ངལ་ཡོང་གི་ར། ད་ལྟ་ཚན་རིག་ནང་ལ་ག་རེ། ཀར་བོན་ཌའི་ཨོག་སའིཌ་ལབ་ཀྱི་ར། ཀར་བོན་ཌའི་ཨོག་སའིཌ་ཟེར་དུས་ཚོ་ང་ཚོ་ལ་ཡ་ཨ་ནི་ཕན་ཐོགས་མ་ར། ཀར་བོན་ཌའི་ཨོག་སའིཌ་གིས་ང་ཚོ་གནས་ཐུབ་ཡ་ང་ཚོ་བསྡད་ཐུབ་ཡ་ལ་ཕན་ཐོགས་མ་རེད། ད་ཡང་ཁོ་ཚོ་ཤིང་སྡོང་དང་དེ་ཚོ་གིས་ཀར་བོན་ཌའི་ཨོག་སའིཌ་དེ་ཚོ་ཕར་དེ་བྱེད་དགོས་ར། ག་རེ་འཇིབ་ཀྱི་ཡོད་ར། ཕར་འཐེན་གྱི་ཡོད་ར། འོ་དེ་ལབ་ཀྱི་ཡོད་ར་ད། འོ་དེ་འདྲ་རེད། འོ་བྱས་ཙང་ད་དེ་ག་ལ་འོ་ཟེར་ན་ཤིང་སྡོང་སོགས་ནས་ཟེར། ད་ཤིང་སྡོང་ཟེར་ན་དེ་ད་ཤིང་གི་སྡོང་པོ་ཤིང་ད་ཤིང་འདྲ་མ་འདྲ་ཡོད་ར། ད་ང་ཚོ་ལ་ཤིང་ལ་འདྲ་མ་འདྲ་ཡོད་ར། འོ་དེ་ཚོ་སོགས་ནས་ཟེར་ད་ཤིང་འདྲ་མིན་སྣ་ཚོགས་སོགས་ནས་ཟེར་བ། ཤིང་གི་འདྲ་མིན་སྣ་ཚོགས་ནས་ང་ཚོ་ལ་ཡང་མི་ལ་དགོས་པའི་འགྲོ་བ་མི་ལ་དགོས་པའི་གི་འགྲོ་བ་རིགས་དྲུག་ནང་གི་འགྲོ་བ་མི་ལ་དགོས་པའི་གི་ནི་རླུང་དེ་ཚོ་རག་གི་ཡོད་རེད་ཟེར་བ། འོ་དེ་གཅིག་རེད་བྱས། ད་དེའི་རྗེས་ལ་དེ་རེད། ཚལ། ཚ་ལ་ཚལ། ཚ་ལ་ཚལ། ཞ་གི་གུ་ཞི་ང་ཞིང་། ན་ང་ནང་། ཨ་ནི་ས་ང་བཏགས་སྔ་ན་རོ་སྔོ། ཚ་ལ་ཚལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། འ་འོག་ད་ཞབས་ཀྱུ་དུ་བ་འདུག་ཚལ་ཟེར་ན་ནམ་རྒྱུན་ད་ཚལ་ཟེར་དེ་ནམ་རྒྱུན་ང་རང་ཚོ་འཚོ་བའི་ནང་ལ་བེད་སྤྱོད་བྱེད་ཡག་ཨ་ནི་ཊོ་མ་ཊོ། བཙོང་། ལ་ཕུག་ཨ་ནི་པད་ཚལ། ད་ག་རེ་འདི་ཡོད་ར། ཁ་ས་ལ་ཕུག་དམར་པོ་ཡོད་རེད། ཨ་ནི་ལ་ཕུག་དཀར་པོ་ཡོད་རེད། ཨ་ནི་བྱིན་ཚལ་ཟེར་རོ། ད་ཚལ་གྱི་སྣ་ཚོགས་འདྲ་མ་འདྲ་ཡོད་ར། ཝེ་ཇི་ཊེ་བལ། ད་ཚལ་ལ་ཝེ་ཇི་ཊེ་བལ་ལ་ཝེ་ཇི་ཊེ་བལ་ལ་དེ་རེད་བ། འོ་འདི། ང་རང་ཚོ་ད་ང་རང་ཚོ་ཝེ་ཇི་ཊེ་བལ་མང་པོ་ཟ་ཐུབ། སོ་སོ་གི་འཚོ་བའི་ནང་ལོགས་ལ་བེད་སྤྱོད་ཡག་པོ་བྱེད། ཝེ་ཇི་ཊེ་བལ་མང་པོ་ཟ་བ་ནི་ང་རང་ཚོ་གཟུགས་པོ་ལ་ཕན་གྱི་རེད་ལབ་ཡོད་རེད་བ། ཟ་ཐུབ་པ་ནི་ཤ་ལས་ཝེ་ཇི་ཊེ་བལ་དེ་ཡག་པ་ཡོད་རེད། ཝེ་ཇི་ཊེ་བལ་འདྲ་མ་འདྲ་ཟ་ཡ་ཡོད་རེད། ཚལ་འདྲ་མ་འདྲ། སྣ་ཚོགས་ག་རེ་ཡིན་ནའི་ལས་ཟ་ཡ་ཡོད་ར། འོ་དེ་ལ་འོ་ར། ད་ཚལ་ཞིང་ཟེར་ན་དེ་ལས་ཚ་ལ་ཚལ། ཞ་གི་གུ་ཞི་ང་ཞིང་། ཚལ་ཞིང་ཟེར་ན་ཚལ་མང་པོ་བཏབ་བཞག་སའི་གི་ས་ཆ་ཅིག་ཡོད་ར། ཚལ་མང་པོ་ཡོད་སའི་དེ། དེ་བ་འདི་འོ་དེ་བྲིས་འདུག་ཚལ་ཞིང་། ཚལ་ཟེར་ན་ཨ་ནི་ཝེ་ཇི་རེད་བ། ཨ་ནི་ཞིང་ཟེར་ན་ང་ཚོའི་གི་ཨ་ནི་ནམ་རྒྱུན་ད་ཨིན་ཇི་ཚིག་ནང་ཕར་ལབ་བྱས་ན་ཕཱམ་ལབ་ར། ཕཱམ་རེད་བ། འོ་དེ་རེད། ཚལ་ཞིང་ནང་ཟེར། སྔོ་ཚལ་ཟེར་ན། སྔོ་ཚལ་ཟེར་ན་ང་རང་ཚོ་གི་ད་མི་ལ་དགོས་པ་ཟེར་ན་མི་འདུག་ང་རང་ཚོ་གི་ཟས་སུ་རུང་བ། ང་རང་ཚོ་གི་ཟས་ཡོང་རྒྱུ་ལབ་ར། ད་སྔོ་ཚལ་སྔོན་པོའི་རིགས་སུ་གཏོགས་པ་ད་མང་པོ་ཡོད་ར། ད་བི་ཊ་རུཊ་ལབ་འདྲ་བོ་དང་ནི་ཀེ་རོཊ་ལབ་འདྲ་བོ་དང་ནི་ད་ག་རེ་ལེ་ཌིས་ཕིང་གར་ལབ་འདྲ་བོ་དང་ནི་ད་མང་པོ་ཡོད་ར་བ། ག་ས། ང་ཚོ་ལོ་ཀོ་པད་ཚལ་ཟེར་འདུག་བ། རྒྱ་གར་ནང་ནི་བནྡ་གོ་བི་ནི་ཟེར་འདུག་བ། ཨ་ནི་འདི་ཡོད་ར། མེ་ཏོག་ཚལ་ཡོད་ར། ཨ་ནི་ག་ས། ད་ག་རེ་འདུག་མིང་དེ་བརྗེད་འགྲོ་འདུག་འོ་དེ་རེད་ད། ད་གང་ལྟར་ཚལ་གྱི་རིགས་སུ་གཏོགས་པ་དེ་ཚོ་ལ་ཨ་ནི་སྔོ་ཚལ་ཟེར་ར། སྔོ་ཚལ་སྐྱེས་འདུག་ཚལ་ཞིང་ནང་ཟེར་ན་ཚལ་བཏབ་སའི་གི་ས་ཆ་དེ་ལ་ཡང་ཚལ་མང་པོ་སྐྱེས་བཞག་ལ། སྔོ་ཚལ་མང་པོ་སྐྱེས་བཞག་འདུག་ལ། འོ་དེ། སྐྱེས་འདུག་ཟེར་བ། ཨ་ནི། ཚ་ལ་ཚལ། ས་ན་བཏགས་སྣ། ཚ་ན་རོ་ཚོ་ག་ས་ཚོགས། འ་འོག་ད་བ་ས་བརྡབ། ས་འ་གི་གུ་འི། ས་ད་འགྲེང་བུ་དེ་ལ། ཚ་ལ་ཚལ། ཞ་གི་གུ་ཞི་ང་ཞིང་། ཟ་འགྲེང་བུ་ཟེ་ར་ཟེར། ཚལ་སྣ་ཚོགས་འདེབས་སའི་ས་ཞིང་མ་རེད། ས་དེ་ལ་ཚལ་ཞིང་ཟེར། ད་དེ་མང་པོ་དེ་རི་མོ་དེ་པར་ན་འདུག་དེ་ལ་ད་དེ་མ་ག་ལ་བར་ང་རང་ཚོ་སྟར་པ་སྟར་པ་དེ་འདྲ་མང་པོ་འདུག་དེ་འདྲ་མ་འདྲ་ད་དེ་འདྲའི་ནང་ལོགས་ཚལ་བཏབ་ས་གི་ས་ཆ་དེ་ལ། ཚལ་བཏབ་སའི་ས་ཚལ་འདྲ་མ་འདྲ་ཡོད་ས་གི་ས་ཆ་ཞིག་ཡོད་རེད་བ། ཚལ། ཡིན་ནའི་ཚལ་ཞིང་ཡིན་ན་ཡིན་གཅིག་མིན་གཅིག་ཚལ་འདྲ་མ་འདྲ་ཡོད་དགོས་ཡ་ཅིག་ཡོད་མ་རེད་བ། ད་ཡིན་ནའི་ལས་ཚལ་འདྲ་མ་འདྲ་དེ་འདྲ་འདེབས་ས་དེ་ལ་ཡ་ཚལ་འདྲ་མ་འདྲ་དེ་འདྲ་ཡོད་ས། བཏབ་ས་ལ་ར་འདེབས་ས་ལ་ར་མ། ག་ལ་བ་རེད། མར་བཙུགས་ས་ལ་འོ་ར་ཚལ་མ། ཨ་ནི་སྐྱེ་ཡག་ཆེད་དུ་ང་རང་ཚོ་དེ་ལ་ཡ་ཨ་ནི་སིཌ་བླུགས་ར། སིཌ་བླུགས་ཨ་ནི་ཁོ་ག་ལེ་ག་ལེ་ཆུ་རྒྱབ་དེ་འདྲ་ཉི་མ་བསྟན་བྱས་ཡར་སྐྱེ་ཡོང་གི་ར། འོ་དེ་ལ་འོ་ད་ང་ད་འདི་བཏབ་སའི་གི་ས་ཆ་དེ་ལ་ཡ་ཨ་ནི་ཚལ་ཞིང་ཟེར་གི་རེད། རེད་བ། དེ་ཚལ་ཞིང་ནང་ལ་ཡ་ནི་ཚོད་མ་ཚལ་ཞིང་ནང་ལ་ཚལ་འདྲ་མ་འདྲ་སྐྱེས་བཞག་ར་གང་དེ་འོ་དེ་རེད། ད་ཚ་ལ་ཚལ། ར་གི་གུ་རི་ག་ས་རིགས། ཚལ་རིགས། ནི་མ་གི་གུ་མི་ན་མིན། འའོ་ད་ར་འདྲ་མི་འདྲ། ད་དེ་ཡི་གེ་ཆད་དོ། ཚལ་རིགས། ཚལ་རིགས་འདྲ་མིན་རེད་ད་དེ་ལ་ཡ། ཚལ་རིགས་མི་འདྲ་ཟས་ན་ལུས་པོར་ཕན། ད་དེ་ཡི་གེ་གཅིག་ཆད་བཞག་ར། ཚལ་རིགས་མི་འདྲ། ཚལ་རིགས་ཚལ་གྱི་རིགས། ད་དེ་ལ་ཚལ་དེ་པར་བསྟན་འདུག་ཚལ་འདྲ་མ་འདྲ་ཡོད་ར། ད་དེ་ཚོ་ཚང་མ་ཁྱེད་རང་ཚོ་ཕལ་ཆེར་མཐོང་མྱོང་ར། དེ་ལ་ཡ། ཨ་ནི་དེ་ལ་ཡིན་ན་རྒྱ་གར་ག་ལ་རེད་ཁ་ས་བོད་པ་གི་ཁག་ཏིག་ཚོད་མ་ཡིན་ན་ཟེར་གྱི་འདུག་ཨ་ནི་འོ་དེ་རེད། འདི་ནི་འདི་ག་རེ་རེད། ད་འདི་མ་འདི་ལ་ཡ་ཨིས་ཀོ་སི་ལ་ད་རྒྱ་གར་ནང་སྐད་རེད། ད་འདི་དབྱིན་ཇི་འདི་ཚང་མ་ཡག་པོ་ཤེས་ཀྱི་མེད་ར། འོ་དེ་རེད། ད་གང་ལྟར་ཚལ་གྱི་རིགས་སུ་གཏོགས་པ་ཚལ་རིགས་ནི་འདྲ་མིན་ཟས་ན་འདྲ་མིན་ལ། ད་འདི་ལ་ཡ་ཚལ་རིགས་འདྲ་མིན་འདི་བར་ལ་འདི་མ་གི་གུ་མི་ན་མིན་འདི་གཉིས་གོ་དུས་ལོ། ད་ཚལ་རིགས་འདྲ་མིན་ཟེར་ད་དེ། དེ་མ་གི་གུ་མི་ན་མིན་འདི་དེ་ཡོད་ད། འོ་ཡ་རེད་ད། ཚལ་རིགས་འདྲ་མིན་ཟས་ན་ལུས་པོར་ཕན། ཚ་ལ་ཚལ། ར་གི་གུ་རི་ག་ས་རིགས། འའོ་ད་ར་འདྲ་འདྲ། མ་གི་གུ་མི་ན་མིན། ཟ་ས་ཟས་ན། ལ་ཞབས་ཀྱུ་ལུ་ས་ལུས། པ་ན་རོ་པོ་ར་པོར། ཕ་ན་ཕན། ཚལ་གྱི་རིགས། ཚལ་རིགས་ཟེར་དུས་ཙམ་པ་ཚལ་འདྲ་མ་འདྲ་ཟེར། ཚལ་གྱི་རིགས། དེ་ནས་བས་འདི་ལ་དབུ་མ་བ་རེད་དོ། འདི་ནས་ནི་ག་རེ་འདུག་ད་ཅིག་འདུག་ད་པར་ནང་ལ་ཡག་པོ་ཞིག་མཐོང་མི་འདུག་ད། འོ་དེ་རེད། ད་འདི་ཚལ་འདྲ་མ་འདྲ་གང་ལྟར་ང་རང་ཚོ་འདི་ན་ག་རེ་ཟེར་དགོས་རེད། ཚལ་དོན་དུ་འདྲ་མ་འདྲ་དེ་འདྲ་ཟས་པ་ཡིན་ན་སོ་སོའི་ལུས་པོ་ལ་ཕན་གྱི་རེད། ལུས་པོ་ཟེར་ན་གཟུགས་པོ་ལ་བོ་ཌི་ལ། སོ་སོའི་ལུས་པོ་གཟུགས་པོ་དེ་ཚོ་ཡག་པོ་ཆགས་ཡ། གཟུགས་པོའི་ནང་ལོགས་ཀྱི་ཨ་ནི་གློ་བ་མཆིན་པ་མཁལ་མ་ད་མང་པོ་ཡོད་རེད་བ། འདི་ཡིན་ང་ཚོ་སྦྱངས་ཡིན་པ། གློ་བ་ག་རེ་གཟུགས་པོའི་ནང་ལོགས་པར་ག་རེ་ག་རེ་ག་རེ་ཡོད་མེད་དེ་འདྲ་སྦྱངས་ཡིན་པ། འོ་དེ་ཚོ་ཚང་མ་ལོགས་ལ་ཡ་ཨ་ནི་ཕན་གྱི་རེད་ལབ་རེད། ཚལ་རིགས་ཨ་ནི་འདྲ་མིན་ཟས་ན་ལུས་པོར་ཕན། འོ་དེ་འདྲ་རེད་ཅེ། ཡ་ཡ་ད་དེ་ནས། ད་ང་ཚོ་དེ་ཡིན་ད། ཨ་ནི་ངས་ཕྲུ་གུ་སྐད་ཆ་དྲིས་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་དེ་སོ་སོ་སོ་ཀློག་ཡ་ཡིན་ད། ཡོད་དོ། ད་དང་པོ་དེ་འདི་ནང་ལ་ཨ་ནི་བསྟན་འཛིན་ཟླ་བ་ཡིན་ད། བསྟན་འཛིན་མི་ཕམ་ཡིན་ད། བསྟན་འཛིན་མི་ཕམ་དེ་ཆ་ཚང་ཀློག་ད་ཁྱེད་རང་གིས། ག་རེ་རྒན་ལགས། དེ་ཆ་ཚང་ཁྱེད་རང་གིས་ཀློག་ད། ཚ་ལ་ཚལ། ཤ་གི་གུ་ཤི་ང་ཤིང་། ན་ང་ནང་། ས་ང་བཏགས་སྔ་ན་རོ་སྔོ། ཚ་ལ་ཚལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། འ་ད་ཞབས་ཀྱུ་འདུ་ག་འདུག་ད་མཉམ་དུ་ཀློག་ད། ཚལ། ཚལ། ཚལ་ཤིང་ནགས་སྔོ་ཚལ་ཅེས་འདུག་ད། ཚལ་ཤིང་ནགས། ཚལ་ཤིང་ནགས། སྔོ་ཚལ། སྔོ་ཚལ། སྐྱེས་འདུག་སྐྱེས་འདུག་ཚལ་ཤིང་། ཚལ་ཤིང་། ནགས། ནགས། སྔོ་ཚལ། སྔོ་ཚལ། སྐྱེས་འདུག་སྐྱེས་འདུག་ད་དེ་ནས། ཚ་ལ་ཚལ། ས་ན་བཏགས་སྣ། ཚ་ན་རོ་ཚོ། ག་ས་ཚོགས། ཀ་ར་བཏགས་ཀྲ། བ་དུམ། ས་འ་གི་གུ་འི་སའ། ད་འགྲེང་བུ་དེ་ལ། ཚ་ལ་ཚལ། ཤ་གི་གུ་ཤི་ང་ཤིང་། ས་འགྲེང་བུ་སེ་ར་སེར། དེ་ག་འདྲ་རེད། དེ་ག་འདྲ་སེ་ཀློག་རེད། ཚལ། ལབ་ད་གལ་མི་འདུག་ག་རེ་ཀློག་ད་ཁྱེད་རང་བེད་སྤྱོད། ཚ་ན་ཚུ། ཚ་ན་ཚུ། པ། ཚ་ན་ཚུ། ད་ཡི་ས། དེ་ལ། ཚལ་ཤིང་ཟེར། ད་ད། ཁྱེད་རང་ཡག་པོ་ཀློག་དེ་འདྲས་ལ། ཚ་ལ་ཚལ། ས་ན་བཏགས་སྣ། ཚ་ན་རོ་ཚོ། ག་ས་ཚོགས། གའོ་ད་བ་གདབ། ཨ་ནི་ ས་འ་གི་གུ་ཡི་ས་ད་འགྲེང་བུ་དེ་ལ། ཚ་ལ་ཚལ། ཞ་གི་གུ་ཞི་ང་ཞིང་། ཟ་འགྲེང་བུ་ཟེ་ར་ཟེར། ཨ་ནི་ད་མཉམ་དུ་ཀློག་པ་ཡིན་ན་ཨ་ནི་ཚལ་སྣ་ཚོགས་འདེབས་སའི་ས་དེ་ལ་ཚལ་ཞིང་ཟེར། ཧ་གོ་སོང་། ཚལ་བྱས་ཁོ་རང་ཡར་བྱས་རེད་བ། ཁོ་རང་ཡར་བྱས་དང་པོ་སྦྱོར་ཀློག་རྒྱབ་དུས་ཙམ་པ་ལ་ཡ། དང་པོ་སྦྱོར་ཀློག་རྒྱབ་སོང་། ཚ་ལ་ཚལ། ས་ན་བཏགས་སྣ་ཚ་ན་རོ་ཚོ་ག་ཟེ་ཚོགས། ག་འོག་ད་བ་གདབ། ས་འ་གི་གུ་ཡི་ད་འགྲེང་བུ་དེ་ལ། ཚ་ལ་ཚལ། ཞ་གི་གུ་ཞི་ང་ཞིང་། ཟ་འགྲེང་བུ་ཟེ་ར་ཟེར་ལབ་སོང་། ད་མཉམ་དུ་ཀློག་དུས་ཙམ་པ་དང་པོ་ཚང་མ་ཀློག་ཐུབ་མི་འདུག་ན་ཚལ་སྣ་ཚོགས་ཟེར། ཚལ་སྣ་ཚོགས་ཟེར་ན་ནི་ཡང་ཡི་གེ་དེ་མར་ཀློག་དུས་ཙམ་པ་ཏག་ཏག་དེ་ཚིག་གི་བཅད་མཚམས་དེ་འགྲིག་གི་ཡོད་མ་རེད། ང་རང་ཚོ་ཚིག་གི་བཅད་མཚམས་ཟེར་ཞིག་ལབ་དགོས་ར། ཚིག་བཅད་དུས་ཙམ་པ་ལ་ཡ་ཨ་ནི་ནོར་བ་ཡིན་ན་ཨ་ནི་སྙན་པོ་ཡོད་མ་རེད། འོ་དེ་རེད་བ། ཨ་ནི་ཚལ་བྱས་སྣ་ཚོགས་འདེབས་སའི་ས་དེ་ལ་ཨ་ནི་ཚལ་ཞིང་ཟེར། དང་པོ་མར་སྦྱོར་ཀློག་རྒྱབ་དུས་འདི་འདྲས་རྒྱབ། དེ་ནས་ཨ་ནི་ཨོ་ཙི་ཡག་པོ་ཤེས་སོང་ན་ཨ་ནི་འདུག་སེ་ཡང་དེ་མར་མཐུད་བྱས་ཚལ་སྣ་ཚོགས་ཟེར་བ། ཨ་ནི་འདེབས་སའི་བྱས་ས་དེ་ལ་ཚལ་ཞིང་ཟེར་ཟེར་བ། ད་དེ་ལས་ཨ་ནི་མགྱོགས་ལབ་ན་ཚལ་སྣ་ཚོགས་འདེབས་སའི་ས་དེ་ལ་ཚལ་ཞིང་ཟེར། འོ་དེ་འདྲས་ད་མ་ཁོ་དུམ་བུ་དུམ་བུ་བྱས་ལབ་ར། པར་པར་ལབ་ར། དུམ་བུ་དུམ་བུ་བྱས་དང་པོ་ཀློག་དུས་ཙམ་པ་ལ་ཡ་ཨ་ནི་ག་རེ་བྱེད་དགོས་རེད། ཁྱོད་རང་ལམ་སང་དེ་འདི་ནས་འདི་བར་དུ་ཀློག་ཐུབ་ཡག་གི་དེ་འབད་བརྩོན་མ་བྱེད་བྱས། དང་པོ་ཨ་ནི་སྦྱོར་ཀློག་རྒྱབ་ཚར་ར། སྦྱོར་ཀློག་རྒྱབ་ཚར་བའི་གཞུག་དེ་ལ་ཡ་ཨ་ནི་བསྡུས་ཀློག་རྒྱབ་དུས་ཙམ་པ་དང་པོ་ཚལ་བྱས་ཨ་ནི་སྣ་ཚོགས་བྱས། དེ་ནས་འདེབས་སའི་ས་དེ་ལ་ཚལ་ཞིང་ཟེར། ཁ་ནང་ལ་ཀློག་དུས་ཙམ་པ་ལ་ཚིག་མར་ཀློག་དུས་ཙམ་པ་ལ་ཚིག་གི་སྡེབ་སྦྱོར་ལབ་ར། Pronunciation འདི་ལས་མར་ཀློག་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཚིག་འདི་མར་ཏག་ཏག་འགྲོ་གི་འདུག་དཔེར་ན་ཁྱེད་རང་གིས་འདི་འདྲས་ཟེར་ཚལ་སྣ་ཟེར་ལ། དཔེར་ན་མར་དུས་ག་ས་མར་མཉམ་དུ་མར་ཀློག་བྱས་པ་ན། ཀློག་སྟངས་ནོར་བ་ན་དཔེར་ན་ཚལ་སྣ་ཚོགས་འདེབས་སའི་དེ་འགྲིག་ར། ཨ་ནི་ས་དེ་ས་དེ་ལ་ཨ་ནི་ལ་ཚལ་ཞིང་ཟེར་རེད་ཟེར་ན་ཨ་ནི་ཡོང་མ་རེད། འོ་དེ་མ་བྱེད་བྱས། ཨ་ནི་མར་ཀློག་དུས་ཙམ་པ་ལ་ཏག་ཏག་ཚིག་ཏག་ཏག་དེ་སྤྱིར་བཏང་དེ་ལ་ཡང་ང་རང་ཚོ་ཚེག་ཟེར་གྱི་རེད་བ། ཚེག་དེའི་ནང་ལོགས་ལ་མར་ཀློག་ཡོང་དུས་ཙམ་པ་ལ་ཡང་བརྗོད་པ་དེ་ཏག་ཏག་སྒྲ་དེ་ཏག་ཏག་ཡག་པོ་ཞིག་ཁོ་རང་ལ་བསྡད་ཀྱི་འདུག་གས་ཏིས་ལྟ་རེད་བ། བསྡད་ཀྱི་མི་འདུག་ན་ཡང་ག་འདྲས་སེ་ཀློག་དགོས་འདུག་ད་ནི་སོ་སོ་གི་ཨ་ནི་གྲོགས་པོ་གྲོགས་མོ་ལ་དྲིས་ན་འགྲིག་གི་རེད། པ་ཕ་ཨ་མ་ལ་དྲིས་ན་འགྲིག་གི་རེད་བ། པཱ་ལགས་ཨ་མ་ལགས་ལ་ཡང་འདི་ག་འདྲས་སེ་ཀློག་དགོས་རེད། འོ་དེ་རེད་རེད་བ། ཁྱེད་རང་སྦྱོར་ཀློག་དཔེ་ཡག་པོ་རྒྱག་གི་འདུག་ཨ། ཡ་ཡ། ད་དེ་ནས་ཨ་ནི་འདི་ཡིན་ད། ཡ་ད་ཀློག་ད་བསྟན་འཛིན་མི་ཕམ། ཚ་ལ་ཚལ། ར་གི་གུ་རི་ག་ས་རིགས། མ་གི་གུ་མི་ན་མིན། འ་ད་ར་བཏགས་འདྲ། ས་ས་སྲིད་ན། ལ་ཞབས་ཀྱུ་ལུ་ས་ལུས། པ་ན་རོ་པོ་ར་པོར། ཕ་ན་ཕན། ཕ་ན་ཕན། ད་དེ་ད་ལྟ་དེ་ངས་དེ་ནོར་རེད། ད་དེ་ཡིག་དེ་འདི་ལ་མ་རེད། ཡིག་དེ་བྲིས་འདུག་ཨ། ད་ཚལ་རིགས་ཟེར་དེ་འདི་ཀློག་པ་ཡིན་ན་ད་དཔེར་ན། ཚལ་རིགས་མ་རེད། དཔེར་ན་དང་པོ་ད་ལམ་སང་ཤེས་ཀྱི་མི་འདུག་ན་རེད། ད་ཡི་གེ་གཉིས་གཉིས་གཉིས་མཉམ་དུ་ཀློག་ནི་རེད། ཚལ་རིགས་ཟེར་བ། ཨ་ནི་འདྲ་མིན་ཟས། ཨ་ནི་ན་ལུས་པོར་ཕན་ཟེར་བ། ད་དེ་ལས་ད་དང་པོ་ཚལ་རིགས་འདྲ་མིན་ཟས་ན་ལུས་པོར་ཕན་ཇི་ལྟར་ཀློག་ཡ་ད་འགྲིག་གི་ཡོད་རེད། ད་ཡིན་ནའི་ད་དེ་སྙན་པོ་ཞེ་དྲག་མི་འདུག་ཨ། ད་མཉམ་དུ་ཚིག་གཉིས་མཉམ་དུ་ཀློག་ཡ་ན་ཚལ་རིགས་ཟེར་བ། ཨ་ནི་འདུག་སེ་མཉམ་དུ་འདྲ་མིན་ཟེར་བ། འདྲ་མིན་ཟས་ན་ལུས་པོར་ཕན། འོ་འདུག་སེ་ཀློག་ར། ཡག་པོ་ཀློག་འདུག་ད་བསྟན་འཛིན་ཟླ་ནོར་ཡིན་ད་ཡ། མར་ཏིས་ཀོ། བསྟན་འཛིན་ཟླ་ནོར་ཡིན་ད། བསྟན་འཛིན་ཟླ་ནོར། ཡ་བསྟན་འཛིན་ཟླ་ནོར་འདི་ནས་ཀློག་ད། བསྟན་འཛིན་ཟླ་ནོར་ལགས། རྒན་ལགས་ང་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་འདུག་ཡ་ཡ། ཡ་ལ་ཡལ། ཡ་ལ་ཡལ་ག་ཡལ་ག། Which one do I read? དེ་ནས་ཀློག་ད། དེ་གི་ཚང་མ་ཀློག་འོར་ད། Top one. ཤ་གི་གུ་ཤི་ང་ཤིང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། ཤིང་སྟོང་། ད་འོ་ད་འགྲེང་བུ་དེ། ལ་དེ་ལ། ཡ་ལ་ཡལ་ག་ མ་ང་མང་། པ་ན་རོ་པོ། འ་བ་ད་ཞབས་ཀྱུ་འདུ་ག་འདུག་ཤིང་སྡོང་དེ་ལ་ཡལ་ག་མང་པོ་འདུག་ཨོ། Good, good, good. ཨོ་དེ་འདྲ་སེ་ཀློག་དགོས་རེད། དཔེ་ཡག་པོ་ཀློག་སོང་། ཡ་ཡ་ད་འདི་ཡིན་ད། ཡ་ལ་ཡལ་ག་ན་རིང་པོ། I mean ན་གི་གུ་ནི། ཞ་གི་གུ་ཞི་ང་ཞིང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། ག་གི་གུ་གི། ཆ། ཨོ་ཆ། ཤ་ས་ཤེས། ཞ་གི་གུ་ཞི་ག་ཞིག་ར་རིང་པོ་རེ་ད་རེད། ཡལ་ག་ནི་ཤིང་སྡོང་གི་ཆ་ཤས་ཤིག་རེད། ཨོ། ཡལ་ག་ནི་ཤིང་སྡོང་གི་ཆ་ཤས་ཤིག་རེད། ཨོ། དེ་ནས་འདི་འོ་དེ། ཤ་གི་གུ་ཤི་ང་ཤིང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། ས་ན། ཨོ། ས་ད་བཏགས་སྟ་ན་རོ་སྟོ་ང་སྟོང་། ས་ན་རོ་སོ་ག་ས་སོགས། ན་ས་ནས། མ་གི་གུ་མི། ལ། བ་འོ་ག་ན་རོ་གོ་ས་གོས། བ་འ་གི་གུ་བི། ར་ལ་བཏགས་རླ་ཞབས་ཀྱུ་ལུ་ང་ལུ་ང་ས་ལུངས། ར་ག་རག་ག་རིང་པོ་གེ། ཡ་ན་རོ་ཡོ་ད་ཡོད། ཤིང་སྡོང་སོགས་ནས་མི་ལ་དགོས་པའི་ལུ་རག་གི་ཡོད། ཤིང་སྡོང་ལ་ང་གཉིས་མཉམ་དུ་གཅིག་ཀློག་ཤིང་སྡོང་། ཤིང་སྡོང་། སོགས་ནས། སོགས་ནས། མི་ལ། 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 དགོས་པའི། དགོས་པའི། རླུང་། What? རླུང་། རླུང་། རག་གི་ཡོད། རག་གི་ཡོད། ཨོ། ཤིང་སྡོང་། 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 སོགས་ནས། སོགས་ནས། མི་ལ། མི་ལ། དགོས་པའི། What? དགོས་པའི། དགོས་པའི། རླུང་། རླུང་། རག་གི་ཡོད། རག་གི་ཡོད། ཨོ། ད་མ་དེ་ལས་མགྱོགས་སུ་ཀློག་ན། ཤིང་སྡོང་སོགས་ནས། ཤིང་སྡོང་སོགས་ནས། མི་ལ་དགོས་པའི། མི་ལ་དགོས་པའི། རླུང་རག་གི་ཡོད། རླུང་རག་གི་ཡོད། ཤིང་སྡོང་སོགས་ནས་མི་ལ་དགོས་པའི། ཤིང་སྡོང་སོགས་ནས་མི་ལ་དགོས་པའི། རླུང་རག་གི་ཡོད། རླུང་རག་གི་ཡོད། ཨོ་རེད། ཨོ་འདི་སུ་ཀློག་ད་མ་མགྱོགས་པོ་མགྱོགས་པོ་ཀློག་ནི། དེ་ལས་མགྱོགས་ཀློག་ཡོད་ར། ཡ་དཔེ་ཡག་པོ་ཀློག་སོང་ཡ་ཡ། ཡ་ད་དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་མཚུར་ཕུ་ཡིན་ད། ཡ་བསྟན་འཛིན་མཚུར་ཕུ་འདི་ནས་ཀློག་ད། ད་འགོ་འདི་ནས་ཆ་ཚང་ཁྱེད་རང་ཀློག་ཨ། ཤ་གི་གུ་ཤི་ང་ཤིང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། འ་འོ་ད་གི་གུ་དི། ལ། ཡ་ལ་ཡལ་ག་མ་ང་མང་། པ་ན་རོ་པོ། འ་འོ་ད་ཞབས་ཀྱུ་འདུ་ག་འདུག་ཤིང་སྡོང་དེ། ཤིང་སྡོང་དེ་ལ་ཡལ་ག་མང་པོ་འདུག་ཤིང་སྡོང་ཟེར་སྡོང་ལ་འོར་ད་སྡོང་མར་ད། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་ར། ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག་ཨོ་འགྲིག་སོང་འགྲིག་སོང་། ད་དེ་རྗེས་ལ་འདི་ཡིན་ད། ཡ་ལ་ཡལ་ག་ན་གི་གུ་ནི། ཤ་གི་གུ་ཤི་ང་ཤིང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། ག་གི་གུ་གི། ཆ་ཤ་ས་ཤེས། ཞ་གི་གུ་ཤི་ག་ཞིག་ར་འགྲེང་བུ་རེ་ད་རེད། ཡལ་ག་ནི་ཤིང་སྡོང་གི་ཆ་ཤས་ཤིག་རེད། ཨོ། Good, good, good. ཨོ་དེ་རེད། ཡལ་ག་ནི་ཤིང་སྡོང་གི་ཆ་ཤས་ཤིག་རེད་ཅེས། ཡལ་ག་ཟེར་ན་ཧ་གོ་སོང་ཨ། དོན་དག་ཧ་གོ་སོང་ཡལ་ག་ལབ་ན། རེད། No. What does ཡལ་ག mean? Branch. Oh, yes. Branch. ཨ་ནི་ཤིང་སྡོང་ཟེར་ན། Fruit. Fruit. Fruit མ་རེད་ད། Oh, no. Leaves. Tree. Tree, oh. Tree ལ་རེད། ཤིང་དེ་ཁྱེད་རང་གིས་ད་ལྟ་ག་ས་fruit ལ་དེ་ལ་ཡང་ཤིང་ཏོག་རེད། ཤིང་ཏོག་ལབ་རེད། ཨ་ནི་དེ་ནས་ཆ་ཤས་ཟེར་ན། What mean of ཆ་ཤས། ཆ་ཤས། A bit? Part. Oh. Part ལབ་ར། Part. ང་ཚོ་མི་ལ་ཡ་ཆ་ཤས་ག་རེ། མིའི་ཆ་ཤས་ལ་མིའི་ལག་པ། རྐང་པ། སྣ་ཁུག་ཁ། དེ་ཚོ་ཚང་མ་མིའི་གཟུགས་པོ་གི་ཆ་ཤས་རེད་བ། Body part རེད་བ། འོ་དེ་ལ་གོ་རེད། ཧ་གོ་སོང་། Yes. Okay. ཡ་ཡ། འོ་དེ་ད་དེ་འོ་དེ་ཡིན་ད། Last དེ། ཤ་ཀི་གུ་ཤི་ང་ཤིང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། ས་ན་རོ་སྟ་ན་རོ་སོ་ག་ས་སོག་ན་ས་ནས། མ་གི་གུ་མི། ལ། ད་འོག་ག་ན་རོ་དོ་ས་དོ། བ་ཧ་གི་གུ་ཧི་བྷི། ར་ལ་བཏགས་རླ་ས་ཞབས་ཀྱུ་ལུ་ང་རླུང་། ར་ག་རག་ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཤིང་སྡོང་ཚོགས་ནི་མི་ལ་མཁོ། བེ་ལའང་རག་གི་ཡོད། དུས་ག་རེ་ཟ། ཤིང་སྡོང་སོགས་ནས་མི་ལ་དགོས་པའི་རླུང་རག་གི་ཡོད། དེ་དང་པོ་ག་ལེ་བསྡུས་ཀློག་རྒྱབ་སྟངས་གཅིག་རེད་ར། དེ་ནས་དེ་ལས་མགྱོགས་ར་བཏང་ན་ཨ་ནི་ཤིང་སྡོང་སོགས་ནས་མི་ལ་དགོས་པའི་རླུང་རག་གི་ཡོད། དེ་ལས་ཡང་མགྱོགས་མགྱོགས་བཏང་ན་ཤིང་སྡོང་སོགས་ནས་མི་ལ་དགོས་པའི་རླུང་རག་གི་ཡོད་བྱས། ཤིང་སྡོང་ཟེར་ན་tree བྱས། མི་ཟེར་ན་ང་རང་ཚོ་ཨ་ནི་ཧ་གོ་human beings ཟེར་དེ་རེད་བ། ཨ་ནི་རླུང་ཟེར་ན་ད་ལྟ་དེའི་རླུང་དེ་ག་རེ་ལབ་ན་ང་རང་ཚོ་གི་འདི་རེད་ད། ག་རེ་ཟེར། སྤྱིར་བཏང་ནམ་རྒྱུན་རླུང་ཟེར་wind ལབ་དེ་ཚོ་ལ་རླུང་ལབ་ཀྱི་རེད་བ། ད་ལྟ་དེ་རླུང་ང་ཚོ་ལ་མི་ལ་དགོས་པའི་རླུང་དགོས་རེད། མི་ལ་དགོས་ཡག་རླུང་དེ་ག་རེ་ཟེར་ན་ཨ་ནི་oxygen ཅིག་ཡོད་རེད་བ། འོ་དེ་དགོས་རེད་ལབ། ང་རང་ཚོ་མི་དེ་འཚོ་ཡ་ལ། མི་དེ་འཚོ་ཡ་ལ་ཟེར་ན་མི་དེ་ག་ས་གནས་ཐུབ་ཡ་ལ། འཛམ་བུ་གླིང་ལ་མི་དེ་ཨ་ནི་གནས་ཐུབ་ཡ་གི་ཆེད་དུ་ཨ་ནི་མི་ལ་ཡ་ག་རེ་དགོས་རེད། རླུང་དགོས་རེད། རླུང་ནང་ག་རེ། རླུང་ལ་ཡ་གཉིས། ད་ནམ་རྒྱུན་སྤྱིར་བཏང་གི་རླུང་དེ་ལ་ཡ་oxygen དང་ཨ་ནི་ག་རེ་carbon dioxide གཉིས་གཅིག་རེད་བ། འོ་དེ་མི་ལ་དགོས་ཡ་དེ་ག་རེ་oxygen རེད་བ། འོ་དེ་ལ་དགོས་རེད། ད་ཤིང་སྡོང་དེ་ཚོའི་སྒང་ནས་ནི་ང་རང་ཚོ་དགོས་ཡ་ལ། ང་རང་ཚོ་མི་ལ་ཚོ་མི་སོ་སོ་ལ་དགོས་ཡ་གི་ནི་རླུང་དེ་རག་གི་རེད་ལབ་པ། འོ་ཡག་པོ་ཀློག་འདུག་ཐུགས་རྗེ་གནང་། འགྲིག་སོང་། ད་དེ་རྗེས་ལ་སུ་ཡིན་པ་ཟེར་ན། ཡ་བསྟན་འཛིན་དཔལ་སྒྲོན་ཡིན་ད། བསྟན་འཛིན་དཔལ་སྒྲོན་དེ་ཀློག་ད། གན་དེ། དེ་གའི་ཚང་མ་ཀློག་ད། ཤ་གི་གུ་ཤི་ང་ཤིང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། ཤིང་སྡོང་། འ་འོག་ད་གི་གུ་དི་ལ་དིལ། ཡ་ལ་ཡལ། དིལ་ཡལ། ཡ་ལ་ཞབས་ཀྱུ་ཡལ་ག་མ་ང་མང་། པ་ན་པོ། འ་ད་ཞབས་ཀྱུ་དུ་ག་སྡུག་ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག་ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག་འོ་དེ་རེད། ད་ཡ་ལ་ཡལ་ལབ། ཡ་ལ་ཡལ་ག་ཡལ་ག་ལབ། ད་ཡལ་ག་ཤིང་སྡོང་ལབ་ན་ག་རེ་ལབ་སོང་། ཤིང་སྡོང་tree། Tree བྱས། ཡལ་ག་ལབ་ན། ཡལ་ག་ཧ་གོ་མ་སོང་། ད་ལྟ་ངས་ལབ་ཡིན་པ། ཡལ་ག་ལབ་ན་ང་རང་ཚོ་གི་ག་ས་ཨིན་ཇི་ཚིག་ནང་ལོགས་ལ་ཡ་ད་ག་ལབ་པ་ད་branch ལབ་ར། Branch། BRANCH། Branch ཡོད་རེད་བ། འོ་དེ་ལ་འོ་ར། ད་ཤིང་སྡོང་ལ་ཡལ་ག་མང་པོ་འདུག་ཡལ་ག་ལབ་ན་དེ་ཚོ་ཚང་མ་ལ་ཡལ་ག་ལབ་རེད། པར་ནང་མཐོང་གི་འདུག་འདི་ཚང་མ་ལ་ཤིང་སྡོང་གི་ཡལ་ག་རེད་རེད་བ། ཤིང་སྡོང་ལ་ཡལ་ག་མང་པོ་འདུག་དེ་ནས། ཡལ་ག་ནི་ཤིང་སྡོང་གི་ཆ་ཤས་ཤིག་རེད། འོ་རེད། ད་ཡལ་ག་ནི་ཤིང་སྡོང་གི་ཆ་ཤས་ཤིག་རེད་ལབ། ད་ཡལ་ག་ཟེར་ན་ཧ་གོ་བ་བྱས། ཤིང་སྡོང་ཟེར་ན་ཧ་གོ་བ། ད་ཆ་ཤས་ཟེར་དེ་ག་ལབ་ལབ་སོང་། ཆ་ཤས། ཁ་ན་བུ་དེ་ནི་ར། ཁ་ཡི་ན་བུ་ཨམ་ཅོག་ཁ་ཡི་ན་བུ་ཨམ་ཅོག་ཟེར་མ་རེད་ད། ད་ལྟ་ངས་ཁ་ཡི་ན་ཁ་དང་སྣ་ཨམ་ཅོག་ཟེར་དུས་ང་རང་ཚོ་མི་ལ་ཡ། མི་ལ་ཡིན་ན་ཆ་ཤས་མིའི་ཆ་ཤས་མིའི་གཟུགས་པོ་གི་ཆ་ཤས་ག་རེ། མིའི་གཟུགས་པོ་ལ་ཆ་ཤས་མང་པོ་ཡོད་ར། ནང་ལོགས་ལ་ཆ་ཤས་ག་རེ་ཡོད་རེད། མིའི་གཟུགས་པོའི་ནང་ལོགས་ལ་གློ་བ་ཡོད་རེད། སྙིང་ཡོད་རེད། མཆིན་པ་ཡོད་རེད། རྒྱུ་མ་ཡོད་རེད། འདྲ་མ་འདྲ་ཡོད་ར། དེ་ནང་བཞིན་མི་གི་ཨ་ནི་གཟུགས་པོའི་ཕྱི་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་མིའི་གཟུགས་པོའི་ཕྱི་ལོགས་ལ་ཨམ་ཅོག་ཡོད་རེད། སྣ་བུག་ཡོད་རེད། ཨ་ནི་མིག་ཡོད་རེད། ཁ་ཡོད་རེད། ལག་པ་རྐང་པ་ཚང་མ་ཡོད་རེད། དེ་གའི་ཚང་མ་མི་གི་ཆ་ཤས་རེད། ང་རང་ཚོ་པཱར་ཊི་ལབ་ཀྱི་རེད་བ། སྤྱིར་བཏང་དེ་ཆ་ཤས་ལ་རེད། ཆ་ཤས་ལ་དེ་ཚོ་ང་རང་ཚོ་ད་ཏག་ཏག་འགྲོ་གི་ཡོད་རེད། མི་གི་གཟུགས་པོ་གི་ཆ་ཤས། མིའི་གཟུགས་པོའི་ཆ་ཤས་ག་རེ་དགོས་རེད། ནང་ལོགས་ལ་ཆ་བཞག་ན་ཨ་ནི་གློ་བ། སྙིང་། མཁལ་མ། མཆིན་པ་སོགས་མང་པོ་ཡོད་ར། དཔེར་ན་ཨ་ནི་ལང་། ལི་ཝར། ཨ་ནི་ཧར་ཊི། ཨ་ནི་ག་རེ་ཨིན་ཊེ་སི་ཊིན། ཨ་ནི་ཀིཌ་ནི་ལ་དེ་འདྲ་མང་པོ་ཡོད་ར། འོ་དེ་ལ་ཆ་ཤས་ཟེར། ད་ཕྱི་ལོགས་ལ་ཆ་བཞག་ན་ཨ་ནི་ཨའི་སི་ཡོད་རེད། ནོ་སི་ཡོད་རེད། མའུ་ཐི་ཡོད་རེད། ཨ་ནི་ཨེར་ཡོད་རེད། འོ་དེ་ཚང་མ་ལོགས་ལ་ཆ་ཤས་ཟེར་བ། འོ་ད་ཡལ་ག་ཟེར་དེ་ག་བ་བརྩི་དགོས་རེད། ཡལ་ག་ཡལ་ག་ལ་འོ་ར། ཡལ་ག་དེ་ཚོ་འདི་རེད་ད། ད་ལྟ་འདི་བྱས། ད་དེ་ནས་ཨ་ནི་འདི་ལོ་ད། ཡ། ནེགསི། ཤིང་སྡོང་སོགས་ནི་མིང་ལ་འདོགས་པའི། ཤིང་སྡོང་སོགས་ནས་མི་ལ་དགོས་པའི་ནི། རླུང་རག་གི་ཡིན་ཡོད། ཡོད། ཤིང་སྡོང་སོགས་ནས་ཟེར་བ། ཤིང་སྡོང་སོགས་ནས་མི་ལ་དགོས་པའི་རླུང་རག་གི་ཡོད། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ས་ན་རོ་སོ་ག་ས་སོགས། ན་ས་ནས། མ་གི་གུ་མི། ལ། ད་འོག་ག་ན་རོ་དགོས་ས་དགོས། པ། འ་གི་གུ་འི། ར་ལ་བཏགས་རླ། ཞབས་ཀྱུ་རླུ། ང་ས་རླུང་། ར་ག་རག། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཤིང་སྡོང་སོགས་ནས་མི་ལ་དགོས་པའི་རླུང་རག་གི་ཡོད། ད་ཤིང་སྡོང་དེ་ཚོ་ནས། ཤིང་སྡོང་དེ་ལ་སོགས་པ་དེ་ཚོ་ནས། ཤིང་སྡོང་འདྲ་མིན་སྣ་ཚོགས་ཡོད་ར། དེ་ཚོ་ནས་ང་ཚོ་མི་གནས་ཐུབ་ཡ་ལ་རླུང་ག་རེ་དགོས་རེད། མི་གནས་ཐུབ་ཡ་ལ་རླུང་། སྲོག་རླུང་ལབ་ར། བོད་པའི་གི་ཚིག་ནང་ལོགས་ལ་ནི་སྲོག་རླུང་ལབ་རེད་ར། སྲོག་རླུང་ལབ་རེད། ཨིན་ཇི་ཚིག་ནང་ལོགས་ག་རེ་ཟེར་ན་ད་ཨོག་སི་ཇན་ཅིག་ལབ་ར། འོ་དེ་དགོས་རེད་ལབ་ར། མི་གནས་ཡ་གི་མི་དེ་བསྡད་ཐུབ་ཡ་གི་ཆེད་དུ། ཤི་མ་འགྲོ་ཡ་གི་ཆེད་དུ་ཨ་ནི་རླུང་དེ་ག་རེ་དགོས་རེད། ཨ་ནི་སྲོག་རླུང་དེ་དགོས་རེད་ཟེར། སྲོག་རླུང་དེ་ལ་ག་རེ་ཨོག་སི་ཇན་ཅིག་ལབ་རེད་ར། འོ་དེ་རེད། ཧ་གོ་སོང་ངས། ཨོ་ཁེ། ཡ་ཡ། ད་བསྟན་འཛིན་ཚེ་སྐྱོང་ཡིན་ད། འདི་རྗེས་ལ་བསྟན་འཛིན་ཚེ་སྐྱོང་། ཨོ་ཁེ། ཡ་ད་འདི་ལྟ་བསྟན་འཛིན་ཚེ་སྐྱོང་། བསྟན་འཛིན་ཚེ་སྐྱོང་དེ་འདི་ཡིན་ད། ཨོ་ཁེ། ཡ་དེ་ནས་ཀློག་ད་བསྟན་འཛིན་ཚེ་སྐྱོང་ལགས། ཁ། དེ་ནས་ཀློག་ད། འདི་ཚང་མ་ཀློག་ཨ། མཐོང་གི་འདུག་གས། མཐོང་གི་འདུག་འདི་ཀློག་དང་། ཚལ། ཚལ། ཤ། ཞ་གི་གུ་ཤི་ང་ཤིང་། ནང་། ཞ་གི་གུ་ཤི་ང་ཤིང་། ནང་ང་ནང་། ས་ང་བཏགས་སྔ། ན་རོ་སྔོ། ཚ་ལ་ཚལ། ས་ཀ་བཏགས་སྐ་ཡ་བཏགས་སྐྱ། འགྲེང་བུ་གེ་ས་སྐྱེས། ད་འོག་ད་ཞབས་ཀྱུ་དུ་ག་དུག་ད་མཉམ་དུ་ཀློག་ན། ཧའི། ཡི་གེ་མཉམ་དུ་ཀློག་ན། ཡི་གེ་གཉིས་གཉིས་གསུམ་གསུམ་མཉམ་དུ་ཀློག་ན། ཚལ། ཤིང་། ཚལ་ཤིང་། ནང་། ངོ་ངོ། སྔོ་ཚལ། སྔོ་ཚལ། སྐྱེས་ནི་འདུག་ཡ། ཚལ་ཞིང་བྱས་ནང་སྔོ་ཚལ་སྐྱེས་འདུག་ད་རེད། ཚལ་ཞིང་ནང་སྔོ་ཚལ་སྐྱེས་འདུག་ཟེར། དེ་ད་དུམ་དེ་བདེ་ཤོས་དེ་རེད་བ། ད་དེ་ལས་མཉམ་དུ་ཀློག་བྱས་འདི་ནི་ཚལ་ཞིང་ནང་སྔོ་ཚལ་སྐྱེས་འདུག་ཟེར། ཡ་ཡག་པོ་ཀློག་དེ་ནས། ད་དེ་ནས་ཡིན་ད། ཚལ། ཚལ་ན། ཚ་ན་རོ་ཚོ་ག་ས་ཚོགས། ག་ད། གའོ་ད་བ་གདབ། གའོ་ད་བ་གདབ། གའོ་ད་བ་གདབ་ནི། ས་འ་གི་གུ་འི། ས། ད་ན་རོ་ད་འགྲེང་བུ་དེ་ལ། དེ་ལ། ཚལ། ཞིང་། ཟ་འགྲེང་བུ་ར་ཟེར། ད་འོ་ལགས་སོ། ག་ལེ་ག་ལེ་ཀློག་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། ཁྱེད་རང་ད་ལྟ་དབུ་ཅན་སྦྱང་གི་ཡོད་རེད། སྔོན་མ་དབུ་མེད་མ་གཏོགས་དབུ་ཅན་སྦྱང་ཡོད་མ་རེད། འདི་ཁག་ཡོད་མ་རེད། ད་འདི་རེད། ཚལ་བྱས། ཚལ། སྣ་ཚོགས་ཟེར་ད་མཉམ་དུ་ཀློག་ད། ཚལ་ཟེར་ཡར་བཞག་རོ། དེ་བོ་དེ་སྟོང་པ་བཞག་ཚལ་སྣ་ཚོགས་འདེབས་སའི་ས་དེ་ལ་ཚལ་ཞིང་ཟེར། ཚལ་སྣ་ཚོགས་འདེབས་སའི་ས་དེ་ལ་ཚལ་ཞིང་ཟེར་བྱས། འོ་ཡ། ད་དེ་ཡིན་ད་ཚང་མ་དེ། ཚལ། ར་གི་གུ་རི་ག་ས་རིགས། མ་ད་ར་གི་གུ་རི་ག་ས་རིགས། ར་གི་གུ་རི་ག་ས་རིགས། ཨ་ནི། འའོ་ད་ར་བཏགས་དྷྲ། འའོ་ད་ར་བཏགས་དྷྲ། ད་འདི་ཡི་གེ་གཅིག་ཆད་བཞག་ཟ་ས་ཟས། ཟ་ས་ཟས། ན། ལ་ཞབས་ཀྱུ་ལུ་ས་ལུས། པ་ནི། ན། པ་ན་རོ་པོ་ར་པོར། ཕ་ན་ཕན། ཨ་ཡ་ད་མཉམ་དུ་ཀློག་བྱས་ན་ཚལ་རིགས། ཚལ་རིགས། ད་དེ་ཡི་གེ་དེ་དགུ་བཞི་ཀློག་བྱས་དེ་དེ་མ་ཡོད་རེད། དེ་པ་རུ་དེ་ཡོད་རེད་དེ་སྐུ། ད་ངས་པེན་གྱི་མརཀ་བྱས་ན་མ་གཏོགས་བྱུང་མ་སོང་། དེ་རེད། དེ་པ་རུ་དེ་ཡོད་ར། མ་གི་གུ་མི་ན་མིན། ཨ་ནི་ཚལ་རིགས་འདྲ་མིན་ཟས་ན་ལུས་པོར་ཕན་ཟེར་བ་དུ་སུ་ལ་ཡ་ར། ཡ་ཡ་ལགས་སོ་ལགས་སོ། ད་ཡང་འདི་བྱས་སོ་ཁར་ས། ང་ཚོ་གི་འདི་དུས་ཚོད་འདི་རྫོགས་སོང་། ཨ་ནི་སང་ཉིན། ཨའོ།